ཡོད་རུང་སྙེ་མ་ང་འགྲོ། དེ་ཀེ་ཧྥེ་ཅིག་ཡོད་རེད། ད་དེ་ནས་ཡར་འཛུལ་འགྲོ། ད་དེ་ནས་ཡར་རེད། ང་ཕར་སི་ཊི་ཊའིམ་འགྲོ་ཡོད་ད་འོ་ད་ག་འདྲ་འདུག་དེ་ནས་ཡར་འཛུལ་རེད། ཨ་ནི་ཀེ་ཧྥེ་ཅིག་འདུག་འོ་དེ་ནས་ཨ་ནི་ཡར་དེ་ནས་ཡར་འཛུལ་ཤག་ལམ་ཁ་ཆུང་བ་ལམ་ཁ་རེད། ཁུག་ཀྱོག་ཡོད་བཟོས་དང་། འདི་ཡིན་ས་རེད། ཆུ་ལོག་ནས་འདི་འདུག་ད། ཨ་ནི་ཡར་ལས་ར་འདི་འདུག་དེ་རྣམ་པ་ཚོ་ཕྱི་ལོགས་ནས་ཡར་སྟོན་གོ། དེ་ཁོང་ཚོ་ལས་ཀ་བྱེད་མཁན་ཚར་རེད་ར། ཨ་མ་དང་ཡིན་གྱི། འདི་ཁོང་ཚོ་ཞིག་ད་ཡིན་འདི་རེད་ཤག་འདི་འདུག་རྣམ་པ་ཚོ་ག་ལེ་ནང་ལོགས་སྟོན་གོ། ཞྭ་མོ་དང་པར་རྒྱག་དང་། དེ་བཞིན་སྒོ་གཉིས་ཀ་ལ་འདི་འདུག་ད། དེ་འདི་རྣམ་ཡིན་མ་ཡིན་འདི་རེད་ཤག་དེ་ཆུ། དེ་ཁོང་ཚོ་ལས་ཀ་བྱེད་མཁན་འདི་འདུག་གཅིག་བསྡད་ས་ཡིན་འདི་འདུག་འདི་བཞིན་ར། དེ་ད་བསྡད་ས་གཅིག་ཡིན་འདི་འདུག་ར། འདི་བཞིན་ར། ཁོང་ཚོ་དེ་སྙིང་རྗེ་མོ་འདུག་ཨ་ལས་དེ་སྒེའུ་ཁུང་ནང་ཚང་མ་ཡིན་འདི་རུ་རེད་ཤག་ད། ཨ་ཙི་སྐུ་ཚང་། ད་འདི་བཞིན་བསྡད་ས་གཅིག་ཡིན་འདི་རེད་ཤག་ཨ་ནི་ཉིན་གྱི་རྣམ་པ་ཚང་མ་ལ་བསྐྱར་དུ་མཇལ་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་ཚོ་རེ་སི་ཊོ་རན་གསར་པ་ཞིག་སླེབས་ར། ཕལ་ཆེར་ད་དེ་སྒོ་ཕྱེ་ནས་ད་ཟླ་བ་གཅིག་འགྲོ་གི་ར། ཡིན་ནའི་ང་ཚོ་ད་ཏོག་ཙམ་ལེཊ་ཆགས་སོང་། ག་ཞིག་ན་ད་དུས་ཚོད་སྐོར་ར་ཐལ་བྱུང་བ་ཟེར་ཡ་དེ་ལ། ཨ་ནི་འོ་དེ་མིན་ད་ད་རིང་ང་ཚོ་རྒྱུན་རིང་པོ་བྱས་ནས་ཨ་ནི་ད་མི་ཊུ་ཐ་ཀ་ལི་ཧི་མ་ལ་ཡ་ཀི་ཅན་ལབ་ཞིག་འདུག་ར། འདི་ལ་སླེབས་ཡོད། འདི་ལ་ད་ཁ་ལག་ག་རེ་ག་རེ་ཡོད་མེད་རྣམ་པ་ཚོ་ལ་ཆ་ཚང་ཅིག་སྟོན་ར། འདི་བྱས་འདི་མི་ནུ་ན་ལ་ཡིན་ད་ཟས་ན་ན་མེད་ད་ཆ་ཚང་ཟ་ན་ད་གྲོད་ཁོག་རྒྱས་སར། འོ་དེ་ར་འདི་སི་ནེག་སི་ཚང་མ་སྟོན་ར་བྱིན། དེ་རིང་ཨ་མ་མཉམ་དུ་སླེབས་ཡོད། ང་ཚོ་དགོང་དག་ཌི་ནར་ཟ་དེ་སླེབས་ཡོད། I hope ད་ཁ་ལག་ཞིམ་པོ་ཡོད་རེ་བ་ཡོད། ཨ་ནི་ཁ་ལག་ག་འདྲ་ཡོད་མེད་རྣམ་པ་ཚོ་ལ་ཡི་ལས་བྱེད་དགོས། ཁོང་ཚོ་བ་ཅིག་ཌྲེ་སི་དེ་རེད་ཤག་ད་ཁ་ལག་ནས་ཨོ་ཌར་ནས་འདི་ཤག थाली मध्ये तपाईँको चिकन थाली छ, भेज थाली, अन्डा थाली, मटन थाली। अच्छा, म त सुन्नु थियो कि के यहाँबाट के अरे सेङ्गो पाउँछ, होइन? सेङ्गो पाउँछ। सेङ्गो पाउँछ नि तपाईँको। के सेङ्गोमा के? ཨ་ལས་དེ་སེང་གོ་མི་འདུག་सेङ्गो तपाईँको थालीको सेटमा आउँछ, त्यो फापर काँडाको, बकविटको थालीको सेटमा आउँछ तपाईँको। अनि के अरे, साग के, त्यही क्वान्टिटीको कि के एउटा? क्वान्टिटी तपाईँ एकजना चाहिँ तपाईँ अनलिमिटेड। जति खायो भने। हजुर। त्यति राम्रो हो यार। འདྲ་པོ་རེད་ཤག་པེན་ཊིང་ད་ད་སྙིང་རྗེ་མོ་འདུག་ཨ་ཅོ་གཞན་པ་ཡིན་ལས་ཡོད་ད་རིང་ང་ཚོ། ཨ་སོ་ད་དེ་འདི་ཞེ་ར་ཨན་ཅིག་གང་ལས་བསྡད་ས་འདུག་ཨན་གང་སྟོན་གོ་རྣམ་པ་ཚོ་ལ་ད་ད་རིང་། ངའི་ཕྱི་ལོགས་ད་བསྡད་ས། ད་འདི་མེན་རོཌ་རེད་ཤག་ལགས་སོ། ཨ་ནི་ད་འདི་ཨ་མ་ཅིག་ད་ཐ་ལི་ལབ་ར་ད། མི་ཊུ་ཐ་ཀ་ལི་འོ་དེ་ཡོད་ཅིག་མི་ཊུ་ཐ་ཀ་ལི་ཡོད་ཅིག་ད་མེན་འདི་ ད་འདི་རེད་ཤག་བིའུ་སྙིང་རྗེ་མོ་འདི། རྣམ་པ་ཚོ་ག་ལེ་ག་ལེ་ནང་སྟོན་འོ་ཁྱེད་རང་། ཝའོ་དེ་སྙིང་རྗེ་མོ་དཔེ་དེ་ཡ། དེ་ཌི་ཛའིན་དེ་དཔེ་སྙིང་རྗེ་མོ་བཟོས་ཤག་གློག་དང་ཙི་ད་ད་སྙིང་རྗེ་མོ། དེ་ང་ཚོ་ཇུ་ཏ་པི་ནས་ཅ་པ་ཨམ་སུ་དང་ཧ་ཚ་ད། འདྲ་མི་འདྲ་ལས་དེ་ཉིད་ཇུ་ཏ་པི་ནས་ལས་རེད་ཤག་འདི་ལ་ཨ་ནི་ཞིག་མ་དེ་རེད་ཤག་ས་ལ་ད། ད་རྒན་མོ་ཡིན་ན་ཡང་ཡར་མ་ལེན་ན་ཡག་པོ་འདུག་ཁ་ཤས་ལ་ད་དེ་ཁག་པོ་དང་མ་ས་ལ་དེ་ད་ཡ། དེ་ལོ་ཡ་ལོ་གཞོན་གཞོན་དང་ད་ལོ་ཆུང་ཆུང་དེ་ཚོ་ང་ཚོ་ལོ་ཚད་འདྲ་བོ་དེ་བ་ལེན་འགྲིག་ས་ར། དེ་དེ་ཚོ་དཔེ་སྙིང་རྗེ་མོ་དེ་ཡ་འདི་བཞིན་རྣམ་པ་ཚོ་འོ་དེ་བསྟན་ཡིན། ད་ད་ལྟ་ད་ང་ཚོ་སྒང་ལ་བསྡད་མེད་ར། འོག་ལ་བསྡད་ཡོད། ཨ་མ་ཡ་ར་ཡ་རྫ་དུང་མ་ར་འོ་དེ་ང་ཚོ་ཨ་ནི་ད་སྒང་ལ་ཅིག་བསྡད་ས་དེ་འདི་རུ་ཤེས་ཤག་ཨ་ནི་བ་དེ་གཉིས་ཆ་ཚང་སྟོན་ར། ཨ་ནི་ད་ཁ་ལག་ག་འདི་སླེབས་ཀྱི་ཡོད། ཨ་ནི་འོ་དེ་བསྟན་གོ། ཧེ་རོ་ན། Ginger honey lemon tea क्या सो? अच्छा जी। Hand wash རེད་ཟེར། ད་དང་པོ་ཁ་ལག་མ་ཟ་ངས་དེ་ལ་ལག་པ་སྤྲད་རེད་ཤག་ང་ཚོ་ཡི་ginger honey lemon tea མངགས་བཞག་ཡོད་དེ། ཨ་ཅག་སྒྲོལ་མ་ད་མཛུ་གུ་བཞི་བླུག་ཡ། ཨ་མ་གི་ར་ཙི་ཏི་ཨ་མ་གི་ད་ར་མཛུ་གུ་ལྔ་བླུག་ཡ་རེད་ཤག་དེ་འདྲ་སྐོར་བླུག་ཡ་རེད། མཛུ་གུ་གཉིས་ལ་ཁ་ཅིག་ཡ་ད་ལག་པ་བཀྲུས་ལ་ཟ་མ། ད་ལྟ་དེ་ནེ་པ་ལི་མི་ཊོ་ཐ་ལི་ག་ལ་ང་ཚོ་རེ་སི་ཊོ་རེན་ཊི་ལ་འགྲོ་དུས་ཁོ་ཚོ་གི་ཧེན་ཌ་ཝ་ཤི་ཅིག་སྤྲད་སོང་། ཧེན་ཌ་ཝ་ཤི་དེ་ག་ལ་ངས་ཀྱི་ད་ཇོག་ཅིག་ལབ་པ་ཡིན་ན། སྔོན་མ་ང་ཚོ་ནི་སར་བིས་ག་ལ་ཡ་ང་ཚོ་གྲོགས་པོ་མང་པོ་བྱས་ནས་རེ་སི་ཊོ་རེན་ཊི་ཅིག་ལ་འགྲོ་ཡིན། དེའི་སྐབས་དེ་ལ་ཨ་ནི་ང་ཚོ་གྲོགས་པོ་དེ་འདྲ་ཁོའི་མིང་ལ་ཨུ་རྒྱན་ནང་ནས་སྤུན་ཅིག་ཡོད་རེད། ཨ་ནི་ལག་པ་བཀྲུ་ཡས་དེ་གི་ཨ་ནི་ཁ་ཚ་ཆུ་ཚ་པོ་ནང་ལ་ཡ་ད་ལྟ་ལེ་མོན་པིས་དེ་འདྲ་ཅིག་བླུགས་བྱས། ཨ་ནི་ལག་པ་བཀྲུ་ཡས་སྤྲད་དུས་ཀ་ནི་ཐབས་ཤེས་ཁོ་གི་རོ་ཆུ་དེ་ཁོ་འཐུང་བཞག་སོང་། ཚང་མ་གད་མོ་ཤ་ཤ་ཚང་མ་རིལ་བསྡད་བཞག་ཡིན་གྱི་ལག་པ་བཀྲུ་མི་ཚང་མ་ལག་པ་བཀྲུས་ར་འཐུང་བཞག་ཡས་ཅིག་ལ་ལེ་མོན་པིས་ཅིག་ནི་ལ་སི་ལ་ཁོ་རང་འཇོག་དེ་ཡང་རི་ཀོར་དེ་ཡག་པོ་བྱས་སྟ་ར། འདི་ཝ་ཊར་ཁ་ཚ་ཝ་ཊར་ལེ་མོན་རེད་ལས་ཞེས་པ། འོ་འདི་འཇོག་དེ་ག་དེ་རིང་བྱས་སོང་ལས། ཡིན་ན་གི་དེ་རིང་དེ་ཨ་ནི་རྣམ་པ་ཚོ་གི་སབ་སི་ཀ་རའིབ་ཡག་པོ་ཅིག་གནང་རོགས་བྱེད། མ་བྱེད་མཁན་གསར་པ་དེ་འདྲ་ཡིན་པ་ན་ཨ་ནི་རྙིང་པ་དེ་འདྲ་ཡིན་པ་ན་ཨ་ནི་ལའིཀ་དང་ཤེར་གང་མང་མང་གནང་རོགས་བྱེད་ལས། སྤྱིར་བཏང་གི་འདི་བརྙན་ཐུང་འདི་ཤེར་གང་མང་མང་གནང་རོགས་གནང་ལ་ཞུ་ཡིན་ར། ག་ཅེ་ན་ད་ལྟ་འདི། ས་དེ་ངས་ཟླ་བ་གཅིག་ལ་ས་ཟླ་བ་གཅིག་མ་ཤ་འདི་སྒོ་ཕྱེ་ནས་ཨ་ད་ཉི་མ་གཉིས་སེ་ང་མ་ཤ་འགྲོ་གོ་མ་ལ་ས་ར། འོ་དེ་བྱས་ནས། ཨ་དེ་དེ་ལག་པ་བཀྲུས་ཤ། ཆུ་དེ་ལུ་གུ་དེ་བཙིར། ད་ལག་པ་དྲག་པ་ཚང་མ་སྟོན་ལ་ས། ཅི་ཀན་ཇོལ་མོ་མོ། ཨོ་ངས་ཅི་ལས་ས། यो चाहिँ यहाँको, यो चाहिँ यहाँको स्पेसल हो। ये तो यहाँ का स्पेसल हो सा। स्पेसल झोल मोमो। ཨེ་ཇོལ་མོ་མོ། ཝའོ་ད་ཊ་རའི་ཤོག་ར་ད་རེ། के ये मुर्गा हो कि के कुकुर हो? कुखुरा हो। कुखुरा होइन त। त्यो छ त्यो त। ཨེ་ད་སེང་གོང་ནས་སོ་སེང་གོང་། आमालाई राखिदिन्छु ल। आमालाई राखिदिन्छु। हजुर, आमाको होइन यो सेङ्गो? मैम, ये सेङ्गो खाएंगे तो हेल्थ के लिए अच्छा होता है आमा। राइस तो आप घर में भी खाते हैं ना, सेङ्गो अच्छा होता है नेपाल का। के अरे, त्यस्तो के अरे, खानेको त्यस्तो के अरे, उङ्लो हजुर, त यसलाई हातले यस्तो गरेर चोब्दै चोब्दै खानुपर्छ त। के हो, यो के हो? त यो उयो खिरा अचार, यो टिमुरको अचार हो, यो मुलाको अचार हो, यो करेला हो, यो फ्राई हो। यो के हो? आलु हो दाइ, त्यो आलु फ्राई हो। आलु के अरे, त्यो, आलु फ्राई गरेको आलु फ्राई मसलाहरू हालेर दिएको। यो के हो? यो राईको साग हो दाइ, यो बैगुन हो। यो? यो पनिरको सब्जी हो तपाईँको। ल आमा, हातले खाएको हुन्छ, राम्रो हुन्छ। हुन्छ। ल, ल, आरामले खानुहोस्, केही चाहियो भने ल, म सुरु गरिदिउँ अब। हजुर, म उयो སེང་གོང་ཟ་དེ་རེད། ང་དེ་ཇོལ་མོ་མོ་ཟ་དེ་ད་གྲོ་ལ་ལ། ཨ་ཅོ་མ་སོ་རྒྱག་མི་འདུག་མི་གོ་བཏང་ཡ་རེད་ཤག་ཁ་ཐུག་ཁོ་རང་མི་གོ་བཏང་ཡ་རེད་ད། ཀེམ་ར་ད་ཚུར་ཕྱིན་ན་འགྲིག་ས་རེད་ད་ཏེ་སི། ཨ་མ་རྒྱབ་ལ་ཛ་དེ་ཞིག་ཞིམ་པོ་འདུག་བུ་མོ་ཡག་པོ་བཟོས་ཤག་ད་ཨ་མ་དང་ཁོ་གཉིས་ཟ་བསྡད་ཤག་སེང་གོང་། ཁྱེད་རྣམ་པ་ཚོ་ནང་ལ་རྒན་གོག་ཡོད་དང་རྒན་གོག་ཡོད་རེད་ཞེ་ན་ཨ་ནི་དམིགས་བསལ་གྱིས་ད་དེ་ལ་སེང་གོང་ཟ་དཔེ་ཡག་པོ་འདུག་ལན་ཞེས་ར། ར་ཨ་མ། སེང་གོང་ཡག་པོ་འདུག་འདི་སེང་གོང་ཨ་ཊ་ག་ཅིག་ཡིན་ས་མ་རེད་ར་ཨ་མ། འདི་རེད་མི་འདུག་ད་ལྟ་འདི་སེང་གོང་ཞིག་འདུག་འདི་ང་ཚོ་གི་ད་ལྟ་བྷི་ལེག་ཨ་ཊ་ལབ་ནས་ཅིག་འདུག་ང་རང་གྲོ་ཞིབ་ནག་པོ་ཞིག་འདུག་འོ་འདི་རེད་ཤག་འདི་འདུག་ག་ནས་དེ་གཟུགས་པོ་ལ་དཔེ་ ང་རང་ཚོ་ཡང་ནང་ལ་ཡིན་ན་ང་ཚོ་གྲོ་ཞིབ་དཀར་པོ་བཟོ་གི་ཡོད་པ། རེད་རེད། དམིགས་བསལ་གྱི་ཡང་ད་ལྟ་འདི་སེང་གོང་དེ་ལ་ག་རེ་འདུག་ལབ་ན། འདི་ལ་ཡང་འདི་ཚལ་དང་ཡང་སྣ་ཁ་འདྲ་མི་འདྲ་མང་པོ་ཞིག་འདུག་འདུག་ནེ་པ་ལི་གི་ཡང་ཁོ་ན་ཚོ་གི་ར་ཤབ་འདི་འོ་འདི་བླུགས་ཤག་འདི་ཞིམ་པོ་འདུག་ཨ་ནི་འདི་བ་ཚང་མ་ལའིཀ་གནང་རོགས་གྱིས། སེང་གོང་ལག་པ་ཡིན་ས་ལ་ས་ཆུ་བྱམས་པ་གྲོགས་ཆེ་རེད་ས། ཨ་ནི་སེང་གོང་སྐྱ་ཀ་ནས་སོ། ཨ་མ། भैया, ये सेंगोंग किस चीज़ से बना हुआ है? ये फाकुटू का आटा का मैम। फाकुटू? बकव्हीट बोलते हैं, रागी चक्की बोलते हैं ना। रागी चक्की त्यसले भनेको त फाकी। थाहा छ? कति हाल्छु हेर्नु न। के अरे, यो युट्युबमा हेर्न के अरे, हेर्न आदि न, सबै नहाल्ने। ང་ཞང་ནི་གོ་ཚུ་མ་སོང་། འདི་ཞིམ་པོ་འདུག་ནེག་སི་ཊའིམ་ཁྱོད་ཚོ་སླེབས་པ་ཞིག་ན་འདི་ཊྲའི་བྱེད་རོགས་གནང་། ཇོལ་མོག་མོག་ཅི་ཀེན་ག་ཞིག་ར། བུ་མོ་འདི་རེད་ཤག་260་རེད་ཤག་པི་ལེཊ་གཅིག་ལ། दाइ, सेङ्गो करेला फ्राई गर्दैछ र मैले हेर्दै नि। ཨ་ཅི་ངས་འདི་ང་ཡིན་ད་རེས་ཝའི་ཝེ་ས་འདི་ཀོ་ནས་ཤི་ད་ར་འོ་དེ་ཞིག་ང་ཡིན། आधा म करेला फ्राई ल्याइदिएँ ल। འདི་ཡང་ཨ་ཊ་ནག་པོ་ཡོད་བཟོ་གི་རེད་ལ་ས། ཨ་ཊ་ནག་པོ་སྒང་ལ་རྣམ་པ་ཚོ་ཟེར་ཡ་ལོ་འདི་ནག་པོ་འགྲོ་འགྲོ་འགྲོ་བྱེད་ད་འོ་དེ་ག་རེ་ཡིན་པ་འགྲོ་འདུག་འདི་ང་ནི་འགོ་ཚུགས་མ་ས། འདི་ད་འགྲེལ་བཤད་ཨ་མ་ཡིན་གི། མན་ཇ་འབྲུ་ཡོད་ཟེར་རེད་ཨ་མ། མན་ཇ་སྟག་པ་ས་ད་ག་རེ། འོ་དེ་ཨ་ནི་ཨ་ཊ་ནག་པོ་མིག་སི་ཨ་ནི་བཟོས་ར་ཨ་མ། མན་ཇ་གི་ཨ་ཊ་དང་ཨ་ནི་དེ་རེད་ཁ་ས། རྒྱ་བ་ར་རྒྱ་བ་ར་སོང་ཅིག་ཅིག་རེད་མིང་ཅིག་ཡོད་རེད་དེ། ལོ་ཏོག་སུམ་སུམ་སུམ་ཏོག་ཅིག་རེད་ཟེར་རེད། ད་དེ་ཉན་པ་ཧ་འོ་དེ་ད། ཡིན་ནའི་ཨ་ཊ་ནག་པོ་དེ་ལ་འདུག་ག་ཨ་ཊ་ནག་པོ་ག་རེ་ཡིན་ན་ངའི་བསམ་བློ་ཞིག་བཏང་དེ། ད་ལྟ་ཨ་ལི་སྒྲོལ་མ་ལགས་ཀྱིས་ད་ལྟ་ལབ་སོང་བ་དེ་ཨོ་ནག་པོ་དེ་ཨ་ཊ་ནག་པོ་དེ་ནི་མན་ཇ་གི་བཟོས་རེད་ཟེར། སྔོན་མ་ང་ཚོ་ཆུ་ཤིང་རྒྱག་དུས་ག་ནས་ཆང་སྣ་ནག་པོ་འདུག་ག་ལ་ཡོད་པ། པའི་པའི། ང་ཚོ་པའིབ་རྒྱག་ཡས་ཀྱི་ཡོང་འདི་གི་ད་ལྟ་འབྲུ་ནག་པོ་ཞིག་འདུག་ཨ། འོ་འདི་གི་ཐག་བཞག་པའི་གི་ཨ་ཊ་དེ་ཡིན་ས་རེད། ཆུ་ཤིང་འདི། འདི་ལ་འདུག་ག་ནས་འདི་གི་ཟན་གོང་འདི་རེད་ཤག་ད་ནི། འདི་ལ་ཡ། ཡིན་ན་ཁ་ལ་ཟ་བ་དང་བྲོ་བ་ཡ་ཡོད་ཆེན་པོ་འདུག་འདི་ཡིན་དུས་ནེག་སི་ཊའིམ་ཨ་ནི་ལྡེ་ར་ལྡུན་ངོ་ཅོ་དོ་བ་སླེབས་པ་ན་རྣམ་པ་ཚོ་དེ་ཨ་ནི་ནེ་པ་ལི་ཨ་ནི་ང་ཚོ་མི་ཏོ་ཐ་ལི་འདི་ལ་ཡིན་གཅིག་མིན་གཅིག་བཅའ་བ་གནང་རོགས། དེ་དུས་ཟན་གོང་འདི་ཆོད་དེ་མ་སུ་ཡག་པོ་འདུག་ལགས་སོ་ཐུགས་རྗེ་གནང་། ཨ་མ་ཟན་གོང་ཞིམ་པོ་བྱུང་སེ། ཕེ་དུ་ལུ་ཐ་ལི་གཉིས་བར་དུ་དེ། ངས་དེ་ཁོ་འདི་འདྲ་ཡག་པོ་འདུག་ཨ་མ། ཁོ་ཡ་མ་བྱས་ན་དངོས་གནས་དཔེ་ཡག་པོ་འདུག་ཡ་མ་བྱས་ན་དཔེ་ཡག་པོ་འདུག་ཁོ་རང་ཁོ་རང་རྩེད་མོ་རྩེ། ཨ་ནི་ད་ང་ཇོལ་མོག་མོག་ང་ཡིན་ར་ཡ། ཇོལ་མོག་མོག་ད་ང་ཚང་མ་ཟ་ས་ཡིན། ཨ་ནི་ཨ་མ་ཁོ་ཡིན་ཟན་གོང་ཟ་དེ་ཤ། ང་ཡིན་དེ་དེ་ཆོ་མིན་ད་འདི་མཉམ་དུ་ཡ་ཡ་ང་ངའི་རོགས་པ་དང་ཚོ་ཡིན་ལ་ཟ་ཡ། Thank you. ངའི་རོགས་པ་དང་ཚོ་ཡིན་ལ་ཟ་ཡ་ཁ་ས། འདི་ལ་ཝའི་བེ་ཨ་ནི་སི་ནེག་ཅིག་བཟོས་འདུག་ཟ་ང་ཚོ་དཔེ་ཤ་ད་ནང་ལ་ཡིན་ན་ཝའི་བེ་དང་ནིམ་བུ་དང་ཨ་ནི་མིག་སི་ནི་ཅིག་བཟོས་ཡ་འོ་དེ་ཞིམ་པོ་དཔེ་འདུག་ཟ། འདི་མིང་འདི་ག་རེ་ཞིག་ལབ་ན། ས་ཏེ་ཀོ་ཝའི་ཝེ་རེད་ཤག་ཁྱེད་རྣམ་པ་ཚོ་ནེག་སི་ཊའིམ་ཊྲའི་བྱེད་ན་ཞིམ་པོ་འདུག་སི་ནེག་སི་ལ་འདི་ཡག་པོ་འདུག་ར། ཁོང་ཚོ་ཡིན་གཅིག་སྤུ་གུ་ཆེད་དུ་མིན་ཏེ་ཏང་ཚོ་ནས་འདི་རུ་བཟོས་འདྲེས་སོ། ལ་རྒྱ་ཁ་ཤས་ཤིག་སླེབས་སོ། हजुरलाई पनि खिर ल, खानेको अलिकति मुख मिठा गर्नुपर्छ नि त। Thank you. आमा, तपाईँलाई ल। ཁོ་ཡག་པོ་འདུག་ཡིན་གཅིག་ཁ་ཁྱེའུ་ཞིག་ཡག་པོ་འདུག་ད་ང་ཚོ་ཁ་ལག་ཟ་ད་ཕར་ལོག་འགྲོ་ཡ་ཡིན། མི་མང་པོ་ཞིག་སླེབས་སོང་། འདི་ནང་ལ་མི་སླེབས་ཤག་འདི་བྱས་ནས་མི་ཁ་ལག་ཟ་མཁན་ཡག་པོ་སླེབས་སོང་། འདི་བཞིན་འདྲ། འདི། ཁ་ལག་ཟ་མཁན་ཡག་པོ་སླེབས་སོང་། ཡག་པོ་བྱུང་སོང་།